ད་ལྟའི་གི་དུས་ལ་སྤྱི་ཚོགས་ནང་ལོགས་ལ་བསླབ་བྱ་ཡག་ཤོས་དེ་ག་རེ་རག་རེད་ལབ་པ་ཡིན་ན། ང་ཚོ་ཚང་མས་ཀྱི་ག་དུས་ཡིན་ན་བརྙན་ཐུང་ཐུང་ཐུང་དེ་འདྲས་བཏོན་ནས་ཨ་ནི་མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་དཀྲུག་ཤིང་རྒྱག་ཡས་ཀྱི་ཆེད་དུ་ད་རྐང་བཙུགས་ནས་བཟོ་གི་འདུག་བ། བརྙན་ཐུང་སེ་ཀེན་ཌི་ད་ཁ་ལོ་སྐར་ཆ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་བརྙན་ཐུང་ཐུང་ཐུང་དེ་འདྲས་བཏོན་ནས་ཨ་ནི་རྐང་བཙུགས་ནས་དཀྲུག་དཀྲུག་བཏང་གི་ཡོད་པ་འདི་ཨ་ནི་རྒྱ་ནག་དམར་གཞུང་གི་ལག་འབྲེལ་ཡོད་པ་དང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཀྱེ་བོད་པའི་གི་ཨ་ནི་བརྙན་ཐུང་ཆུང་ཆུང་དེ་འདྲས་བཏོན་ནས་ཨ་ནི་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་མགོ་མེད་གཞུག་མེད་པའི་གི་བརྙན་ཐུང་དེ་འདྲས་བཏོན་ཡོང་གི་འདུག་བ། ཨ་ནི་དེ་ཚོ་ལ་ང་ཚོའི་བོད་མི་ཡོངས་རྫོགས་ཀྱིས་མགོ་མ་འཁོར་བའི་ཐོག་ནས་བརྙན་ཐུང་ཡིན་ན་ཨ་ནི་གང་ཚང་གཟིགས་དགོས་ཡ་དང་། ག་རེ་ཡིན་ན་ཀྱེ་མགོ་མཇུག་ཡོད་པ་ཐོག་ལ་ཨ་ནི་སོ་སོའི་གི་ཞིབ་འཇུག་བྱེད་དགོས་ཡོད་པ་འདི་ལ་ཡིད་ཆེས་བྱེད་དགོས་ཡོད་པ། མ་གཞི་ཡང་བོད་མི་ནང་ནས་ཁ་ཤས་ཅིག་གིས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ཡོང་ནས་རྐང་བཙུགས་ནས་དཀྲུག་དཀྲུག་བཏང་ཡ་གི་ཆེད་དུ་ཨ་ནི་སྐད་ཆ་བཤད་ཡོང་གི་འདུག་བ། ཐད་གཏོང་ཐོན་ཡོང་གི་འདུག་བ། ཨ་ནི་པ་རའིམ་ཊའིམ་པ་རའིམ་ཊའིམ་ལབ་ནས་མར་ཐོན་ཡོང་གི་འདུག་བ། ཨ་ནི་དེ་འདྲས་ལ་ཡིད་ཆེས་རྩ་བ་ནས་མ་གནང་བ་བྱས། མགོ་མཇུག་ཡོད་པའི་གི་